འགྲོ་ཡ། དེ་རིང་ལྡི་ལི་ལ་ཉི་མ་གཉིས་པ་རེད། དང་པོ་རང་སླེབས་ཡིན་པ། ཨ་ན་ན་ཆོས་འགྲོ་ཡ་ཧོ་ཊེལ་ནང་ལ་ཡོད་ཡིན་ན། ལིཕ་ཊི་རེད་ལིཕ་ཊི། ཨ་མ་ལིཕ་ཊི། ལིཕ་ཊི་ཡོད། མོལ་འདི་རང་དེ་ནས་ཡོད་མོལ་འདྲ་ཡོད་མོལ། ཉི་མ་ཡོད་ཚོ་ཧུབ་ལི་ཡོད་གནམ་གཤིས་བེད་སྐྱིད་པོ་ཅིག་བེད་ཁོ་ར་ཉི་མ་ཨེ་ལི་སོང་ཡ་རུ་ཤི་ད་འདུག་མི་ད། ང་ཚོ་མོལ་འདི་དང་རང་འདྲ་མི་རེད། ཧོ་ཊེལ་ནས་ཡར་སོང་པ་རྒྱལ་ར་ཡོད་མོལ་བྱས་ཨ་ནི་ལག་མི་མོལ་ཡར་སི་ར་ད། མེག་སི་ར་མེག་སི་མའི་སོར་དེ་མེག་སི་མེག་སི་ར་ཡུ་ཝ་ཤི་སི་ཡུ་མོལ་རེད་ཡུ་མོལ། ཉི་མ་དེ་ལ་ཡ་མེ་འདི་ཆེ་ག་སྐྱོ་ཡིན། ཨ་ནི་མེག་སི་མེག་སི་ཡིན་མི་ས་མེག་སི་ལོག་ལོག་ཡོད་ཡག་པོ། སེ་ཀེན་ཌི་ཡིན་ར། ཊི་རའི་བྱས་ཡིན། ད་ཨ་མ་ཊི་རའི་བྱས་ཡག་ཛུ་ཌི་ཡོ་ལ་ཡིན་ཛུ་ཌི་ཡོ་ལ་རེད། མེག་སི་འགྲོ་ས་ཡིན། ཛུ་ཌི་ཡོ་འགྲོ་ས་ཡིན། འདི་ཊེན་ཟིན་མི་འདུག་གང་ཞིག་ཀ་ན་ར་ཡོད་ཅིག་ད་དེ་ནི་ཤོག་འགྲོ་ར་དེ་མེ་ནི་ཟེར་རེད། མེ་ནི་གོ་ཡི་ད་ད་དེ་རིང་ཏེ་དེ་བྱས་ཡིན། མེ་ནི་བྱས་པས། ནག་པོ་དེ་ནི་ད། ཨིན་སི་པ་ཡར་བྱས་ཏེ་ང་སུ་བ་སྙིང་རྗེ་འདུག་ལེ། ཨ་མ་ལ་ད་བ་ཀོ་མེན་ནང་བྲིས་ཅི། ང་ཀོ་མེན་ནང་བྲིས་ཅི། ང་ཚོ་ཧུབ་ལི་ཁ་སི་ས་དེ་ལས་ཡིན་མ་དི་ན་ལས་ཤི་འདུག་རྒྱ་གར་ཁོ་རང་གི་རེ་ཀོ་མེན་བྱས་མོ་ཊ་བཏང་མཁན་ཁོ་རང་གི་ཡ། འདི་ཡ་ཨེར་པོར་ཊི་ལ་ང་རེད། ཡང་ཟེ་ཁ་ལག་འདྲ་བྱུང་། ཨ་མ་ཁ་ལག་འདི་མ་ཤེས་ད། ཞིམ་པོ་བྱུང་བས། ཞིམ་པོ་བྱུང་ནས། བརྒྱ་ཆ་5་ནས་ག་ཚོད། བརྒྱ་ཆ་5་ནས། བརྒྱ་ཆ་5་ནས། བརྒྱ་ཆ་5་ནས་དེ་དྲུག་ཟིན་ནས། ཨོ་ཁ་འདྲ་བྱུང་། ཞིམ་པོ་དེ་ཚང་མ། ཁ་ལག་ཚང་མ་དཔེ་ཞིམ་པོ་འདུག་ཁ་ལག་ཟ་ས་ཡིན་ན་ཊི་ཀེ་ཊི་ལོན་ན་ནི་ཊི་ཀེ་ཊི་ལོན། 799། དེ་ཡང་ཞྭ་མོ་གཅིག་རིང་པོ་མི་འདུག་ད་ཕ་དེ་ང་རང་རང་རེད། ང་ཚོ་ག་ལ་ཡིན་ན་འདི་པ་སེན་གྱི་འགྲམ་ལ་འདབ་མ་ཁི་ཆེན་ལ་ཞུ་ད་དེ་ན་ཁ་སང་གི་ཅ་ལག་ཡག་པོ་ནི་ཡོད་རེད། ཁ་སང་ང་ཡང་མ་སོར་ནས་ཚུར་སླེབས་ཡོད་ལ་བ་སི་ཡ་ཡ། བ་སི་ནི་ལོག་ལོག་སུ་ད་ཡོད་ང་ཤེས། ཁ་ན་ལ་བཀག་ས་རྒྱབ་ལོག་འདི་ལ་མདུན་ལ་ཁེ་པོ་ཞིག་མི་འདུག་ཉི་མ་ནི་སོང་ང་ལོག་ཡོད་རེད། སོང་ང་མེད་ཨ་སུ་ཞིག་ད་ང་ནི་ལོག་ག་སྐྱེལ་སོང་བསམ་ཟེར་ལ། པ་སེན་ཇར་སུ་འདུག་ཨ་ནི་ང་ཚོ་མང་པོ་ཊེན་ནམ་བར་10་པ་ལ་10་པ་ལ། དེ་གང་ལ་དེ་ཅ་ལག་ཡོད་དེ་ལ་ཡག་དེ་ཁ་ལེ་རེ་ཚོང་ཁང་ནང་ལོགས་ལ་ཡོད། ཀ་རོར་ཀ་རོར་ལ་ཅ་ལག་གི་ལཱ་སི་དེ་ཚོ་ཡོད། ཨིན་ཏི་ཨིན་ཏི་ལ་སྒོར་མོ་1000་2000། ད་ང་ཚོ་རུམ་ཆེག་ཨའུཊ་བྱས་རེད། ཕྲེ་ཤ་ཨབ་ཅིག་བྱས་བ་རེད། ཕྲེ་ཤ་ཨབ་བྱས། ད་ང་ཚོ་ཨ་ཅེ་ད་ཆར་ཞིག་གཏོང་མོ་ཊ་བདེ་མོ་ཡོད་རེད་དགོས། ད་འདི་ཨ་ཇན་ཏ་གི་ཇ་ཕེ་མ་སི་རེད་ལ། འདི་ཕྱི་ལོགས་ལ་པ་ར་ཊ་རེད། ཨ་ཡ། འདི་རེད་ལག་ཤི་མོལ། དང་པོ་ལྟད་མོ་ལྟ་ལེ་ཡིན་པ། དེ་རིང་དངོས་གནས་ལྟད་མོ་ལྟ་ལེ་ཡིན། ང་ཚོ་ཚང་མ། འདི་རེད་ནང་ལོགས་ལག་ཤི་མོལ། ང་དང་པོ་ལེ་ཡིན་དེ་ར་ཡག་པོ་བསྟན་རག་མ་སོང་། ད་ཚོང་ཁང་ཚང་མ་སྒོ་ཕྱེ་རྒྱུ་ཞིག་གང་གང་འདི་མུ་བི་ཐི་ཡེ་ཊར་རེད་ཡ། འདི་བ་ཚང་མ་བན་རེད། ལྟད་མོ་ཡོད་ད་ལྟ་མ་རེད་ཡོད་ཚེ་ཆགས་སི་དང་སི་ཟི་ཤན་པ་བྱས་མི་འདུག་མོལ་ནང་བ་དུ་ད། དེ་འུ་ཤི་སྒོ་ཕྱེ་མ་སོང་ཞིག་མ་སོང་། ཟ་ཡོང་རེད་ད་ནང་ལོགས་ར་ཟེ་ཡིན་ལེ། ཨ་ཚ། ཚར་ཞིག་ཡོད། ལྟད་མོ་དེ་ཚར་སོང་། ཧེ་ལོ་འདྲ་ཚོས་ཆུ་ཚོད་ཕྱེད་ཀ་ཟིན་ལ་འདུག་ལྟད་མོ་ཨ་འདྲ་བྱུང་སོང་པ་ལ། ཡག་པོ་བྱུང་སོང་། ལྟད་མོ་ཨ་འདྲ་འདུག་ཨ་མ། ལྟད་མོ་ཨ་འདྲ་བྱུང་སོང་། རྒན་ནི་གྲངས་ཡིན་ཟེར། རྒན་ང་ཚོ་གྲངས་ཡིན་ཟེར། Movie अच्छा था भैया। Parking lot ལ་སླེབས་ཚར་ཡིན། ད་ང་ཚོ་མར་ནང་ཐོན་འགྲོ་ཡིན། ད་བརྙན་ཐུང་འདི་ད་ག་རང་ཚང་བྱས་ཏེ་བརྙན་ཐུང་ཙམ་མ་བྱས་ངེད་ལ་ནི་དེ་རིང་གི་གར་གར་ཉན་མེད་ཨན་བོག་སིང་དུ་བྱས་ཡིན། ང་ཚོའི་སྟེང་དུ་ཨོ་ཏོ་འདུག།